སྐོར་མཐོང་ཡག་སྐོར་མི་འདུག་ག་འདྲ་བྱེད་དགོས་རེད་ད། ག་རེ་བྱེད་ཀྱི་འདུག་ད། བློས་མ་ཐོངས་པ་ག་རེ་བྱེད་ཀྱི་འདུག་ད། ཨ་ནི་བུ་སྙིང་རྗེ་ག་ལ། ཁྱེད་རང་གི་གནས་ཚུལ་ག་འདྲ་ཞིག་རེད་འདུག་ཨ། ད་ཧྲང་སི་རྒན་ལགས་ཀྱིས་ལབ་ཡོད་ད། ད་གིན་ལབ་དགོས་ད། གཙོ་བོ་ར་དེ་ངེད་གཉིས་འཆམ་པོ་མེད་པ་མ་རེད། ནང་མི་འདྲ་སུ་སྐྱོ་རེད་ད། ནང་མི་མཉམ་པོ་བྱེད་ཡོང་མེད་ཟེར་གོ་རེད་ད། གཙོ་བོ་ར་དེ། ནི་ད་ང་བུ་སྙིང་རྗེ་ཅན་ཨ་སྒོར་ཏིང་འདུག་ད། ད་ལྟ་ཁྱེད་རང་གཉིས་ག་འདྲ་སེ་ཡོད་རེད། ད་ལྟ་མོ་ར་པ་ཕ་མ་ཚོ་དེ་གོ་རེད། ང་ར་གཅིག་པོ་དེ་ནང་ར་བསྡད་བཞག་ཡོད་ད། ངས་ཁྱེད་རང་ཁ་སང་ཁ་ཐུག་ཕར་ཤོར་ཟེར་དེ་རེད་པས། རེད་རེད། ད་རྒན་ལགས་རང་འདྲ་ལ་ད་གཡུག་ཤོག་ཟེར་བ། ད་ཤོད་མ་གཡུག་ཤོག་ད་གཡུག་ཡ་ད་མི་འདུག་གཡུག་ཡ་ད་གས་གས་རེད་མི་ཤེས། ང་དངོས་གནས་བསམ་བློ་ག་འདྲས་བཏང་ནས་བུ་སྙིང་རྗེ་གི་བུ་གཉིས་དུ་ཞུས་པ། བུ་གཉིས་ཀ་ཨ་འདྲ་གཡུག་ན་ཀླད་འོག་ཐོན་མི་འདུག་ད་མེད་ཚེ་ཡ་ཨོ་བ་འོ་མ་ལེན་གི་ཅན་ཤ་མེད། བུ་དུ་མཉམ་པོ་ཁྲིད། ལྟོ་ར་ཟ་ཁ་ཁྲིད་འདྲ་བྱེད་དུས་བསམ་པ་ད་ཉོ་ཡ་མི་འདུག་ད་ག་འདྲ་བྱེད་དགོས་རེད་ད། ལ་ནས་སེ། ལས་ཀ་ཅིག་བྱེད་མི་ན་ལས། འདྲ་རེད་ཤག་ད་ལས་ཀ་བྱེད་པ་ན་ལས། ཁ་ལག་ཟས་པ་ན་ལས། གཉིད་ཉལ་བ་ན་ལས། མ་ནོར་དུ་ལྟོགས་ཤི་ཐང་མི་རེད་ཤག་ད་དེ་མི་ཤེས་གཞན་པའི་ས་ཡ་མི་འདུག་ད་ཁོ་ཚོའི་ཕ་མས་ག་རེ་ཟེར་གོ་རེད། ཕ་མས་ཨི་ཟེར་ད་མཉམ་པོ་བྱེད་ཀྱི་ཡོད་མེད་ཟེར་གོ་རེད་ད། གཙོ་བོ་ར་དེ། ག་རེ་བྱས་པ་རེད། རྒྱུ་མཚན་ག་རེ་ཟེར་འདུག་རྒྱུ་མཚན་དེ་བཤད་མ་རེད་དེ། ད་ཏང་ཧྲི་འདྲ་ལབ་རེད། གནས་ཚུལ་ལས་སླ་རེད་ད། ཕ་ཕྱོགས་ལ་ར་ལས་ཟེར། ང་ར་ལ་ར་ལས་ཟེར། དེ་ཅུག་ཧྲི་ག་ར་ཟེར་བྱས་ཚང་མ་ལོ་ལས་ཕྲུ་གུ་ཚོ་ལས་ཤོར་བ་རེད། ཨེ་འདྲས་ཅིག་རྐྱེན་གྱིས་ད་ག་རེ་ཡང་འདི་ཡང་ཐེ་བ་ཕྱིན་པ་ཕ་ཐུག་གེ་ཤེས་བ་རེད་བ། ཡང་ངས་གཉིས་ནི་ནང་དང་མི་ཧ་ཧ་ད་ཏང་ཧྲན་ཁོའི་ཕ་མས་ཡང་འདྲ་ཟེར་འདུག་བ། ད་སུ་སུ་ཁོའི་མཉམ་པོ་ཕྱིན་པ་ན་གལ་སྲིད་ངས་ཚོ་ཕ་མ་དང་འབྲེལ་བ་བཅད་དགོས་ཟེར་འདྲ་ལབ་འདུག་བ། ཁྱེད་རང་གིས་ཁོ་རང་ལག་པ་བརྒྱབ་པ་རེད་པས། མོ་ཡ་ཨེ། མོ་མ་ལབ་ད། སོ་སོ་ཨ་ཅེ་ལ། ཨ་ཅེ་ལ་ད་ལག་པ་བཀྱག་རེད། ངེ་མ་བཀྱག་རེད། རྒན་ལགས་ད་ངེ་མ་བཀྱག་རེད། ངེ་མ་བཀྱག་ཡ་ཡིན་ནི་ཡོད། ང་ལ་གནས་ཚུལ་ངེད་གཉིས་དེ་དུས་ངེད་གཉིས་གནས་ཚུལ་ཡོད་རེད། གནས་ཚུལ་ལས་སུ་ཡོད་རེད། ད་དེའི་གི་ལག་པ་བཀྱག་ཤོག་སུ་དེ་ཡིན་ནི་ད། ངས་མོ་ལ་དྲང་རང་བྱས་ཡོད་ད་ཁས་བ་མ་རེད། མཉམ་པོ་ཡག་པོ་ཞིག་བསྡད་དོ་ལབ་བྱུང་ཨ། ནས་ཅི་ཅི་དེ་ནས་ཅི་ཅི་ལག་པ་རྒྱག་མྱོང་མེད། ད་ཁས་ཁས་བྱེད་མྱོང་མེད། ཡག་པོ་ཞིག་བསྡད་ཡོད། ཏུང་ག་ལས་གྲུབ་མེད་པ་ཡག་པོ་ཞིག་བསྡད་ཡོད། མི་ངེད་ཡིན་ན་ཡག་པོ་ཞིག་ན་ཡོད་ད། ད་我们那个很好。 ན། ད་ད་གཙོ་བོ་ར་དེ་ད་མོའི་ཕ་མས་གི་ཟིག་ཕ་མས་ད་ཕ་མས་གི་ཨེ་འདྲ་ཅི་ཞིག་ད་གཙོ་བོ་ར་དེ། ཁོ་རང་གི་ཕ་མས་ད་ལྟ་ཁྱེད་གཉིས་ཡོང་གི་མ་རེད་ལབ་བྱས། ཁོ་རང་ད་ལྟ་ཕ་མས་ཚོ་བསྡད་ཡོད་རེད་པ། བྱས་ཙང་ཁོ་རང་ལས་ད་ལྟ་ཁྱེད་རང་དང་འབྲེལ་བ་བྱེད་ཀྱི་ཡོད་མ་རེད། རེད་པས། ངེད་གཉིས་འབྲེལ་བ་ཟེར་ཡོད་མ་རེད་དེ། ནས་བུ་འབྲེལ་བ་ལས་ལས་ཟེར་ཡོད་མི་ཤེས། ད་ངེད་གཉིས་འབྲེལ་བ་ཆུ་ཆུ་སར་ལས་བྱེད་ཡ་མི་འདུག་ད། མོ་རང་གིས་ལེན་གྱི་མི་འདུག་པས། ཁ་པར་གྱི་དེ་ནས་ལེན་གྱི་འདུག་བ། ཡིན་ན་ཡང་མོ་ཕ་མ་ཡོད་པ་ད་ཁ་པར་ལས་བཀག་ཞིག་གི་视频ལས་བཀག་ཞིག་གི་མི་ཡོད་ནི་他不方便སོགས་བྱས་འདུག་བ། 也许他怕他自己的家人吧。ལས་སོར་བྱེད་དེ་མི་འདུག་དཀའ་ལས་བར་ཞེ་ན་འདུག་རྒན་ལགས་ད། ཁྱེད་རང་གིས་མོ་རང་ལ་ཁ་པར་རྒྱབ་ཅིག་བྱས་སོང་། སྐད་ཆ་ག་རེ་བཤད་ཀྱི་ཡོད། ག་འདྲས་བཤད་ཀྱི་ཡོད། གར་ཅུ་ད། ཟེར་ལུས་གར་ཅུ་ཁ་ལག་ཡག་པོ་ཟས་པས། གར་ཅུ་སྤུ་འདྲ་སྟེ་དཀའ་ལས་ཡོད་རེད་ཟེར་གི་ཡོད། ད་ད་ལྟ་ཁྱེད་རང་གིས་གནང་དགོས་ཡ་ལས་ཀ་དེ་ཁོ་རང་ཁ་ལག་ཟ་གི་ཡོད་པས་དེ་མ་རེད་ལ། མ་རེད། གཙོ་བོ་དེ་འདས་ཟིན་པའི་དུས་ཚོད་ནང་གི་གནས་ཚུལ་དེ་འདྲའི་ག་འདྲས་རེད། དེ་སོ་སོ་གི་སེམས་ནང་ལ་ག་འདྲས་ཡོང་གི་འདུག་ད་ག་རེ་སོ་སོ་ག་རེ་ཧ་གོ་གི་འདུག་ག་རེ་ཤེས་ཀྱི་འདུག་འདི་ཁོ་རང་ལབ་དགོས་ཡ་དེ་གལ་ཆེན་པོ་རེད་ད། ངས་ཟེར་ན་འདྲ་ཟེར་གི་ད་སོ་སོ་མེད་ན་ད་དེ་སྐོར་ཐུག་ཡ་མི་འདུག་ལབ་གི་ཡོད་ད་དངོས་གནས། བུ་ལས་མེད་པ་ཨ་ཅེ་ལས་མེད་པ་ནང་ལས་མེད་པ་ད་ཁྱད་མཚར་ཞིག་འདུག་ལབ་གི་ཡོད་ཇོ་རོ། ལགས་ལགས་སེ། དཀའ་ལས་ཁག་ན་འདུག་ག་ལ་ད། ད་ལ་ད་སོ་放下一个女人ཟེར་ན་有点累ཤག་དངོས་གནས། བུ་མོ་ཆེ་བ་དེ་ཁེམ་དུ་ནི་བུ་སྐོར་གཉིས་སྐོར་ཞིག་ན་ཅིག་གི་བུ་སྐོར་གཉིས་ཅིག་ཨ་ལེ། དངོས་གནས། ཁྱེད་རང་གི་བསམ་འཆར་སྟབས་བདེ་པོ་ཞེ་དྲག་ཡིན། ཁ་སང་ངས་ཁྱེད་རང་ལ་ཡང་ཞུས་པ་ཡིན་པ། ད་ད་ལྟ་ཁྱེད་རང་གིས་བཞག་ཐུབ་མི་འདུག་ཟེར་ན། ཨ་ནི་ད་ཅིག་ཁོ་མཐའ་མའི་གི་མཇུག་འབྲས་ག་རེ་ཅིག་ཡོང་གི་ཡོད་ནའི་འདྲ། རང་ཉིད་ཀྱི་སོ་སོ་གི་སེམས་ཤེས་ཤེས་བར་དུ་ད་ཨུ་ཚུགས་རྒྱབ་གི་འདུག་ག་རེ་བྱེད་གི་འདུག་བྱེད་ན། མཁྱེན་སོང་ངས། ད་རྒན་ལགས་ང་བྱས་པའི་ཟླ་བ་གསུམ་དུ་ངས་ཟླ་བ་གསུམ་དུ་བྱས་པའི་ངས་སྐྲག་པའི་ངས་བྱས་པའི་དངོས་གནས། ནས་ད་ངེད་གཉིས་ཡིན་ནས་ཡང་མི་འོ་མ་ནང་གི་ག་ལུགས་རེད་ནས་དགའ་བོ་ཡོད་བརྩེ་དུང་ཡོད་དེ་འདྲ་ཡིན་རོ་ཨ། ཁོ་ཚོ་ནང་ནས་བེབ་འདྲ་རེད་ས། ཁོ་ཚོ་ནང་ཅིག་ཕྱིན་དང་། ཁོ་ཚོ་ཨ་མའི་སོར་ལྟ་སྟངས་ནས་འདྲ་ག་འདྲ་ནས་ཁྱད་མཚར་ཞིག་འདུག་ད་ཧ་གོ་རུ་ད་ག་འདྲ་ལས་ཀ་དེ་ག་འདྲ་བྱེད་དགོས་ན་བསམ་གི་དངོས་གནས། ན། ཧ་གོ་རུ་གོ་ཡ་མི་འདུག་ད། བྱས་ཙང་རྒན་ལགས་ཀྱི་བསམ་འཆར་ད་ག་རང་ཡིན། ད་སོ་སོ་གི་སེམས་མ་ཤི་བར་དུ་ཨུ་ཚུགས་བརྒྱབ་ན་སོ་སོ་གི་འདོད་པ་ནང་བཞིན་འཐད་ན། མཁྱེན་སོང་ངས། གཡུ་ལབ་ན་ནི་ཁྱད་མཚར་ཞིག་འདུག་སྤུ་གཉིས་ར་བྱས་དཀའ་ལས་སྐོར་ཞིག་ན་འདུག་ནས། ཁྱེད་རང་གིས་དེ་སྔོན་ལག་པ་རྒྱག་དུས་ཆུ་ཆང་མཆོད་བྱས་ལག་པ་རྒྱག་པ་རེད་པས། རེད་རྒན་ལགས། ར་ལས་སི་ཨ་ནི། སྔོན་མ་ད་འདི་འདྲ་བྱུང་རེད། ཡེ་ཡོ་ད་ཡེ་ཡོ་ཡི་གེ་ཅིག་前妻ལབ་གི་མ་རེད། 前夫ལབ་གི་མ་རེད་པས། ལོ། འདྲ་ཅིག་འདྲ་ཅིག་རེད་ཡོད་རེད། ལགས་སེ། འདྲ་ཅིག་འདྲ་ཅིག་ལོ། རྒན་ལགས་བསམ་འཆར་ད་རང་ཡིན། སོ་སོ་གི་ད་ལྟའི་སེམས་ད་ཁོའི་གི་སེམས་པ་ནང་སེམས་ཀྱི་འགྲོ་སྟངས་ནང་བཞིན། ཨུ་ཚུགས་བརྒྱབ་ན། སེམས་ཤི་ཤི་བར་དུ་ཨུ་ཚུགས་བརྒྱབ་ན། དེ་གཡུ་མོ་གཡུ་སྤུ་གཡུ་ཟེར་དེ་ང་དངོས་གནས་འོར་ད་གཡུ་འོར་ཐོས་ཡ་མི་འདུག་དངོས་གནས་མ་ནོར་ཚུ་ཏོག་ཧྲི་ཐམ་ཁོ་གཉིས་རྐྱང་རྐྱང་རེད་ཤག་ད། ཁྱོད་ནང་མ་རེད། ཨུ་ཚུགས་བརྒྱབ་ན། ཨུ་ཚུགས་བརྒྱབ་ན། སོ་སོ་གི་སེམས་དང་དེ་ལ་ཡ་འགྱུར་བ་མེད་པ་ཞིག་ན། ཡིན་ནའི་ངས་འདྲ་བྱེད་དུས་ནི་ཁོ་ཚོ་ཡང་ལྟོས་མེད་མཁན་འདྲ་བསམ་གི་ཡོད་འདྲ། མི་ཟེར་ཡི་དེ་ཧ་གོ་མི་འདུག་ཨ་ཡ། ཁོ་རྟག་པར་འདྲ་བྱེད་བསམ་གི་ཡོད་འདྲ། ནི་འདྲ་བྱས་ན་ཡང་སོ་སོ་ལ་སོ་སོ་ལ་དཀའ་ལས་ལས་སུ་ཡོད་བཟོ་ཅིག་ཨ་ཡ་ད་ངས་འདྲ་མ་བྱེད་ན་ཡོང་གི་མེད་འགྲོ། ཡང་ག་འདྲ་བྱེད་དགོས་ན་ཧ་གོ་གོ་ད་ཧ་གོ་རུ་དགོས་མི་འདུག 我要做哪个方面，去哪个方面要做好一点རེད་བསམ་བསམ་ཅིག་དྲན་གི་ཡིན་ལ། ན་ན། ཨུ་ཚུགས་བརྒྱབ་ན་སོ་སོ་གི་སེམས་པ་མ་ཤི་བར་དུ་ཡང་མིན་ན་མཇུག་འབྲས་ཡག་སྡུག་ག་རེ་ཡོང་གི་ནས་ཁོ་མ་ཡོང་བར་དུ་ཨུ་ཚུགས་བརྒྱབ་ན། ཤུགས་ག་ལ་ཏེ་གཙོ་བོ་ཡོད་མེད་བྱེད་དགོས་ཟེར་གི་ཟེར། ཡོང་གི་མ་རེད་ལ། ཡོང་གི་མ་རེད་ལ། ཡིན་ནའི་ཁྱེད་རང་བཞག་ཐུབ་ཀྱི་མི་འདུག་ཟེར་བ། ད་བཞག་ཐུབ་ཀྱི་མི་འདུག་ན་སོ་སོ་གི་སེམས་ནང་བཞིན་ག་རེ་བྱེད་སྙིང་འདོད་ཀྱི་འདུག་དེ་མུ་མཐུད་ཨུ་ཚུགས་བརྒྱབ་ན། ལགས་སོ་ལགས་སོ་རྒན་ལགས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། 所以说ངས་ཁྱེད་རང་ཚོ་གཅིག་ཞུ་དགོས་ཨ། ང་ཚོ་མི་ཟེར་མཁན་འདི་གི་ཁྱིམ་ཚང་ནང་གི་ཡིན་ནའི་འདྲ། སྤྱི་ཚོགས་སྒང་གི་ལས་ཀ་ཡིན་ནའི་འདྲ། ག་རེ་ཡིན་ནའི་གནས་ཚུལ་མང་པོ་ཅིག་རང་གིས་རང་གིས་བཟོས་བཞག་གི་རེད་ད། རྙོག་དྲ་རང་གིས་བཟོས་བཞག་རེད་མགོ་རེད་དེ། ད་དང་པོ་ཅིག་ཧྲ་ཏ་ཏ་རེད་དེ་བྱས་དེ་དུས་ཙམ་པ་ཡ། ཆུ་ཆང་མཆོད་བྱས། ལག་པ་དེ་ཡང་པོ་བྱས་པ་རེད་པ། ད་ད་ལྟ་དེ་ཚོ་ཚང་མ་ལོ་ཅིག་ཤོར་ཕྱིན་བྱས། ཅིག་ཁོ་གཉིད་དེ་མ་སོང་ནས་སད་བྱས་ཅིག་ཤོར་འགྲོ་དུས་ཙམ་པ། ད། མ་འགྲོ་ད། ད་ཡོང་མི་འདུག་ད་དཔེ་གསར་པ་ཟེར་ལབ་དགོས་རེད་པ། བྱས་ཙང་འདི་ཡིན་ང་ཚོ་ཚང་མ་ལོ་ད་རེད། ཡུལ་དུས་གཅེས་སྤྲས་བྱེད་ཤེས་པ་བྱེད་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཡང་མིན་ན་ལག་པ་ནི་བཀྱག་ཚར་བ་རེད། ཁ་བྲལ་ཚར་ན་བྲལ་ཚར་བ་རེད། ཨ་ནི་མདུན་ལ་ཐད་ན་རེད་པ། ཁྱེད་རང་ཚོས་ནི་རེད་མ་རེད། ད་དེ་མ་གཏོགས་ང་ཚོ་དེ་ཅིག་ཡང་གོ་རྐྱང་གོ་བཤད་དེ་ནི་དེ་སྒྲུང་བཤད་མཁན་ཚོར་ཆགས་འགྲོ་གི་འདུག 没必要啊། 没必要། བྱས་ཙང་ངས་ཁོ་རང་འདུག་སེ་འདྲ་པོ་འདྲ་པོ་བྱེད་མ་བཞག་ཡག་གི་རྒྱུ་མཚན་ད་རེད། 没必要说啊། ད་ཁོ་རང་སོ་སོ་གི་སེམས་ནང་ལ་ཡ་ཅིག་ག་རེ་ཟེར་བས། སེམས་ནང་ལ་འགྱོད་པ་སྐྱེ་གི་ཡོད་ནའི་འདྲ། དངོས་གནས་ཀྱི་དྲན་གི་ཡོད་ནའི་འདྲ། དངོས་གནས་ཀྱི་ག་རེ་བྱེད་ཀྱི་ཡོད་ནའི་ད་དེ་ཁོ་རང་གི་སེམས་ནང་ལ་གི་འདི་ནང་བཞིན་མུ་མཐུད་ཕྱིན་དེ་ན་འགྲིག་གི་འདུག་བ། འདི་ང་ཚོ་སུ་གཅིག་གིས་བྱེད་དང་མ་བྱེད་ཟེར་ཡག་གི་ཐོབ་ཐང་ཡོད་མ་རེད། བྱས་ཙང་ངས་ཐད་གཏོང་ནང་ལ་ཡ་ད་ལྟ་མི་5000ཙམ་འདུག་ཁྱེད་རང་ཚོ་ཞུ་ཡག་དེ་ག་རེ་ཡིན་ཟེར་ན། ང་ཚོའི་གི་གནས་ཚུལ་དྲན་མཁན་དེ་ཚོ་གི་གནས་ཚུལ་ལ་བལྟས་བྱས་རང་ཉིད་ཀྱི་ད་ལྟའི་གི་བྱེད་དང་བྱེད་བཞིན་པའི་གི་བྱེད་སྟངས་དང་བཤད་སྟངས་རྣམ་འགྱུར། སོ་སོ་གི་བཟའ་ཟླ་ལ་ཡ་དགའ་རོགས་ལ་ཡ་དེ་ཚོ་དེ་ལ་ཡ་ཁྱེད་རང་ཚོས་ང་ཟེར་ཡ་དེ་ནས་བྱས་འགོ་བཙུགས་བྱས་ཅིག་ཡག་པོ་བྱེད་གནང་རོགས་བྱེད་ཞུ་ཡ་ཡིན། འདི་ང་རང་ཚོའི་ད་ལྟ་འདིའི་ནང་གི་དོན་སྙིང་གཙོ་བོ་དེ་རེད། ད་འདི་མ་གཏོགས་ཅིག་གི་སོ་སོ་གི་ཅིག་དཔའ་རྩལ་སྟོན་ཡ་ཚང་མ་སྟོན། ཨ་ནི་ཡང་གཞུག་ལ་ཡང་ང་བློས་ཐོང་གི་མི་འདུག་ང་བཞག་ཐུབ་ཀྱི་མི་འདུག་ཟེར་ནས་འདི་ལན་པོ་ཞེ་དྲག་མེད་པའི་བཟོ་ཞིག་འདུག་གནས་ཚུལ་གསུངས་གནང་དང་། ང་དེ་ཅོ་ཅིག་དང་མཉམ་པོ་བྱས་བྱས་སྤུ་གུ་ལོ་5ལ་སྐྱོ་ཅིག་ཡོད། ང་གཉིས་མཉམ་པོ་ད་ལྟ་བར་དུ་བསྡད་ཡོད་མ་རེད། གཞུག་གུ་ག་འདྲས་ཡོང་ས་རེད། སྤུ་གུ་དེ་ལ་གཞུག་གུ་ཡ་བདག་པོ་རྒྱག་ས་རེད་པས་མ་རེད་པས། 那要不能把它捆起来？ ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་པ་ཆེན་ལགས་ནི་གྲོངས་ཚར་བར་ཟེར་བ། ད་ངས་དེ་འདྲ་ཅི་ཧ་གོ་མེད་ད། ཁྱེད་རང་གིས་སྐད་ཆ་ག་འདྲས། ཁྱེད་རང་དང་ཁྱེད་རང་གི་ཅོ་ལགས་ལ་ཡ་སྤུ་གུ་ལོ་5ལ་སླེབས་པ་ཅིག་ཡོད། དེ་ནས་མཉམ་པོ་བསྡད་ཀྱི་མེད། ག་རེ་ཟེར་བ་རེད། སྔོན་ལ་ང་གཉིས་མཉམ་པོ་བསྡད་བྱས་ཨ་ནི་གཞུག་གུ་ང་གཉིས་ད་དུ། སྔོན་ལ་ང་གཉིས་ཆང་ས་ད་གས་གས་རྒྱག་ཡོད་མ་རེད། སྤུ་གུ་ཅིག་བྱུང་བ་རེད། ད་ལྟ་སྤུ་གུ་དེ་ངས་ཉར་བསྡད་ཡོད་རེད། ང་གཉིས་ཆང་ས་ད་གས་གས་རྒྱག་ཡོད་མ་རེད། སྤུ་གུ་དེ་གཞུག་གུ་ག་འདྲས་བྱེད་ས་རེད། ཨ་སེ་བ་ད། སྤུ་གུ་དེ་གཞུག་གུ་ག་འདྲས་བྱེད་འདུག་ཟེར་ན་ག་རེ་ག་འདྲས་བྱེད་འདུག། ཁྱེད་རང་དང་ཁྱེད་རང་གི་ཅོ་ལགས་འབྲེལ་བ་བཅད་ཚར་བ་རེད་པས། བཅད་ཚར་བ་རེད། ལོ་ད་སྤུ་གུ་དེ་གཞུག་གུ་ག་འདྲས་ཆགས་མ་ཆགས་ད་ཁྱེད་རང་ལྟ་རྒྱུ་རེད་པ་ད། མ་རེད། སྤུ་གུ་དེ་གཞུག་གུ་ཅོ་དེ་གཞུག་གུ་ཕར་བདག་པོའི་བཟོ་འདྲ་རྒྱག་ས་རེད་དོ་མ་རེད་དོ། ཁྱེད་རང་གི་སྤུ་གུ་དེ་ག་རེ་ཅོ་ལགས་རྩ་ལ་ཕར་བཏང་སྙིང་བྲོ་གི་འདུག་གས། མི་འདུག་ཨ་ནི་ཅོ་གིས་བདག་པོ་རྒྱབ་འདུག་གས་ཟེར་ན་ག་རེ་ཟེར་དགོས་རེད། ད་ཁོ་སེམས་ཅན་རེད་ཟེར་བས། མ་རེད། མ་རེད་དེ། ད་སློབ་གྲྭའི་བཟོ་འདྲ་དང་འདྲ་ཕར་ཚུར་བཏང་པའི་བཟོ་འདྲ་བྱས་ན་གཞུག་གུ་ལ་ཡ་འགྲོ་སོང་བཏང་ཡ་བཟོ་འདྲ་འདྲ་ད་སྤུ་གུ་ལ་ཡ་ག་འདྲ་འགྲོ་སོང་བཏང་ཡ་བཟོ་འདྲ་འདྲ། འདི་ཁྱེད་གཉིས་ཁ་བྲལ་འགྲོ་དུས་ཙམ་པ་སྐད་ཆ་བྱས་ཡོད་མ་རེད་པས། ཡོད་མ་རེད། ཁྱེད་གཉིས་མཉམ་པོ་དེ་སྤུ་གུ་འཁོར་དུས་ལས་ཚོད་ལྟ་ལྟ་ཉིན་ནང་བཞིན་བྱས་གཞུག་ལ་ཚར་བྱས་ཁུར་འགྲོ་དུས་ལས་སོ་སོ་སོ་ཁ་ཁ་སེམས་པ་ཆེ་རེད་པས། རེད། ལོ་ད་སོ་སོ་བྱས་པའི་ལས་ཀ་ལ་སོ་སོ་ཁས་ལེན་བྱས་སོ་སོས་འདི་འགན་ཁུར་ད་ཨ་ཅག་ཅོ་ད་ལྟ་ག་པར་ཡོད་མེད་ཁྱེད་རང་གིས་མཁྱེན་གྱི་ཡོད་མ་རེད། སྤུ་གུ་གཞུག་གུ་ཅིག་ཇུས་གཏོགས་བྱེད་པ་འདུག་གས་ག་འདྲས་ཧ་གོ་གི་རེད་ད་ཁོ། སྤུ་གུ་དང་ཁྱེད་རང་ཚོ་འབྲེལ་བ་ཆད་བྱས་དུས་ཚོད་ག་ཚོད་ཕྱིན་པ་རེད། མ་རེད། ཅོ་ག་པར་ཡོད་མེད་ང་རས་ཧ་གོ་འདུག་ང་ཚོ་ད་ཐག་ཉེ་པོ་རེད། ལོ་དགོངས་དག་དགོངས་དག་ཨོ་ཀེ་སི། ལོ། ཁྱེད་རང་ཚོ་འབྲེལ་བ་ཆད་བྱས་ག་ཚོད་ཕྱིན་པ་རེད། འབྲེལ་བ་ཆད། འབྲེལ་བ་ཆད་བྱས་ཆད་བྱས་ཨ་ཅག་ཆད་བྱས་ད་ལྟ་ཆད་ད་ག་དེ་ཆད་ཡོད་མ་རེད། ཁ་པར་ཕར་ཚུར་རྒྱག་ཡ་བཏང་གི་ཡོད་རེད། ཁ་པར་ཕར་ཚུར་རྒྱག་གི་ཡོད་རེད། ཁ་པར་ནང་ལ་ག་རེ་བཤད་གི་ཡོད་ད། ཨོ་འདི་ང་གཉིས་ཀྱི་སྤུ་གུ་རེད་ད། རང་གི་སྤུ་གུ་རེད་ད། རང་གི་བཟོ་སྐྱོ་རེད་ད། འདི་ག་ལེ་ག་ལེ་ཚར་བྱས་རང་གིས་འདི་འདྲས་བྱེད་དགོས་ཀྱི་རེད་ད། དེ་ཚོ་ལབ་ཀྱི་ཡོད་པས། འདི་འདྲ་ལབ་གི་མེད། ག་རེ་བཤད་བསྡད་ཀྱི་ཡོད་ད། དེ་ཚོ་ལབ་ད། ངོ་། ཨུ་ཆི། འདི་ལབ་ད། མཁྱེན་སོང་ངས། 抽个烟啊，抽个烟。所以说我直播的时候为什么要抽烟？所有的朋友们，我直播的时候为什么要抽烟？འོ་འདུག་སེ་རེད་ད། མཁྱེན་སོང་། ངས་ཁྱེད་རང་ཚོ་གུས་ཞབས་མེད་པ་བྱས་འདི་ནང་ལ་མིག་དཔེ་ངན་པ་སྟོན་བྱས་འདུག་སེ་མ་རེད་ད། ད་ང་མགོ་ན་བཅུག་གི་ད་དེ་འདྲས། ད་ཁ་པར་ནང་ལ་ཡ་ཕར་ཚུར་འབྲེལ་བ་བྱེད་ཀྱི་ཡོད་ན་ད་ག་རེ་བཤད་བསྡད་དགོས་རེད་ད། ད་ད་ལྟ་སེམས་ནང་ལ་ཡ་སེམས་ཁྲལ་ལངས་འདི། ཨོ་ད་སྤུ་གུ་འདི་ག་ལེ་ག་ལེ་ཡར་ཚར་ཡོང་དུས་ཅོ་གིས་ཡར་བྱེད་ཨ་ཡོང་མ་ཡོང་འདི་འགན་ཅིག་ཁུར་ཨ་ཡོང་མ་ཡོང་། རེད་བ། མདོར་བསྡུས་ནས་བཤད་ན་ཕྱིའི་དངོས་པོ་ག་ནས། དངུལ་ག་ནས་འགྲོ་སོང་བཏང་ཡག་ག་ནས། ད་འདི་ཁ་པར་ནས་འབྲེལ་བ་བྱེད་ཀྱི་ཡོད་ས་ད་འདི་ནང་ལ་བཤད་དགོས་རེད་པ། སྐད་ཆ་དྲི་དགོས་རེད་པ། སྐད་ཆ་བྱེད་དགོས་རེད་པ། ད་ག་རེ་བཤད་བསྡད་དགོས་རེད་ད། ད་མ་གཞི་དེང་སང་སྤྱི་ཚོགས་འདི་ནང་ལ་ཡ་སུ་གཅིག་གིས་ལེའུ་ལངས་ཟེར་མཁན་འདི་ལ་སེམས་ན་བྱེད་མཁན་ད་ཡོད་མ་རེད་དེ། ལེའུ་ལངས་འཕྲོ་བརླག་རེད་པ། ད་ག་རེ་བཤད་དགོས་རེད་ད། དངོས་གནས་པ། Oh my God ཟེར་རེད་ཤག་ཨ་ཡ། ད་སྐུ་མཁྱེན་མོ་རྒྱག་པ་མ་ཡོང་ཨ། ང་མོ་རྒྱག་པ་ཡོང་ན་ང་ཁྱོད་མི་འདུག་ང་ཁྱོད་ས་མར་ཤ་རྒྱུན་རིང་པོ། ཧའོ་ཤ་ཡི་ག་ཤོག་ཨ། སྐྱེས་པ་ད་ང་། འདི་ཤུགས་དེ་ཡོང་རོགས་གནང་། ད་ཟེར་ན། ཤ་ཡི་གི་ཤོ་ཨང་ཀི་དང་པོ་ཞིག་བརྒྱབ་ན་ད་ངས་ཡར་འཐེན་ཆོག་འོ་ཡ་ཡ་ཅིང་ཡ་ཡ་ཅིང་སོ་ད་བ་མ། ཤ་ཡི་གི་ཤོ། ཁ་ཅིག་གནས་ཚུལ་ཅིག་ཡིན་པར་ཕར་མི་རྒན་པའི་གནས་ཚུལ་ཞིག་བྲིས་ད། ངོ་། ཕི་ཤུ་ད། ཕི་ཤུ། ཉི་ལ། ཤ་ཡི་གི་ལ།